Hey guys, welcome back. ག་འདྲ་ཚང་མ་བདེ་པོ། ད་རིང་ངའི་ཕུཊ་བོལ་དགའ་པོ་ཡོད་ཚང་མ་ཆེད་དུ་གུཌ་ནིའུ་སི་ཅིག་འཁྱེར་སླེབས་ཡོད་ར། ད་ལོ་ལོ་གསར་སྤྱི་ཟླ་2པའི་ཏ་རིག་24 25 26ལ་Tibetan Premier Futsal Championship གི་སི་ཛན་4འདི་དེ་བེ་ལ་ཀུ་པི་ལ་རྩེ་ཡ་རེད། བཙན་བྱོལ་ནང་ལོགས་ལ་ཕུཊ་སལ་ཅེམ་པི་ཡན་ཤིབ་ཆེ་ཤོས་འདི་རེད། ད་སའུཐ་ལ་ཡོད་རྒྱུ་གི་གཞིས་ཆགས་ཀོ་ལེ་གྷལ་ཡིན་ནའི་རེད། ཧུན་སུར་ཡིན་ནའི་རེད། མའི་སོར། སྦེང་ལོར། མོན་གྷོ། ཨ་ནི་བེ་ལ་ཀུ་པི་ད་ཡིན་པ་ར། ཨ་ནི་ག་ནས་ཡིན་ནའི་འཛུལ་ཞུགས་གང་མང་མང་བྱེད་རོགས་བྱེད། དེ་མཉམ་དུ་ལ་ཨང་ཀི་དང་པོ་ལ་བྱ་དགའ་30000། ཨང་ཀི་གཉིས་པ་ལ་20000། ཨིན་ཌི་བི་ཇུ་ཨལ་པ་རའི་ཛེས་སྤྲད་ཡོང་གི་འདུག་ར། ཨ་ནི་ཐང་འདི་ག་པར་ལབ་ན་ཀེ་ལཱཤ་ཕུཊ་སལ་གྷ་རའུན་ཌ། ཨ་ནི་ད་ང་ཚོ་ཀེམ་གསུམ་པ་ནས་སེ་ར་གི་དཀྱིལ་མ་ལ་ལམ་ཁ་དེ་ལ་ཆགས་བསྡད་ཡོད་རེད་ཡ། ཨ་ནི་འདི་ཕུཊ་སལ་གྷ་རའུན་ཌ་དེ་འདྲ་འགྲོ་ད་ངས་ད་བར་དུ་བེ་ལ་ཀུ་པི་ནང་ད་ཡིན་ཤག་བྱས། བཙན་བྱོལ་ནང་འོར་མཐོང་མ་སོང་། བོད་པ་ཡ་ཅི་ཡ་ཕུཊ་སལ་གྷ་རའུན་ཌ་དེ་འདྲ་ཡག་པོ་དེ་འདྲ་ཡག་པོ་འདུག་ར། ང་རྩེ་ར་ཡོད་ཚ་བོ་འགྲོ་སོང་ན་གི་རྩེ་ཡི་བསམ་བསམ་འགྲོ་སྐྱིད་པོ་བྱུང་སོང་ར། ཌི་སི་ཀི་རིབ་ཤན་ནང་ལ་ང་ཚོ་ཌི་ཊེལ་ཚང་མ་སྤྲད་བཞག་ཡོད་ར། ཁྱེད་ཚོ་ཕར་འབྲེལ་བ་བྱེད་རོགས་བྱེད། ཕོན་ནམ་བར་འོག་ལ་ཡོད་རེད། རེ་ཇི་སི་ཊ੍ރེ་ཤན་བྱས་ཡི་ལཱསི་ཊི་དེ་ཏ་རིག་15ལ་རེད། ཏ་རིག་15སྔོན་ལ་གང་ཐུབ་ཐུབ་ཀྱིས་ཨ་ནི་འཛུལ་ཞུགས་བྱེད་རོགས་བྱེད། ལོ་གསར་ཚེས་པ་1ནས་3བར་དུ་ད་ཧ་གོ་ཡོད། ཁྱེད་ཚོ་སྤུན་ཀྱག་མཉམ་དུ་བསྡད། ནང་མི་མཉམ་དུ་བསྡད་དུས་ཚོད་ཆགས་བསྡད་ཡོད་རེད་ཡ། ཡིན་ནའི་ཚེས་4 5 6ལ་ཡ་ཨ་ནི་ང་ཚོ་གི་ཕུཊ་སལ་ཅེམ་པི་ཡན་ཤིབ་འདི་རྩེ་ཡ་རེད། གོ་སྐབས་འདི་ཁྱེད་ཚོ་འཕྲོ་བརླག་མ་བཏང་ནས་གང་ཐུབ་ཐུབ་ལེན་རོགས་བྱེད་རོགས། See you in Bylakuppe. नहीं, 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 सोचिए मत, सब्सक्राइब कीजिए।